བཀྲ་ཤིས་བདེ་ལེགས། བཀྲས་ཆུང་ལགས་ནས་གླིང་བུ་སྙན་པོ་དེ་འདྲ་གཏོང་གནང་རྒྱུ་ཙམ་མ་ཡིན་པར་གཞན་ཡང་ད་སྒྲ་སྙན་དང་པི་ཝང་ལ་སོགས་པའི་རོལ་ཆ་ཁག་ཅིག་ལ་ཡང་སྦྱང་ཆ་ཧ་ཅང་ཡག་པོ་ཡོད་པ་རེད་འདུག་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་ནོར་བཟང་ཡིན། ད་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཡ་ད་བཙན་བྱོལ་ནང་གི་སྲོལ་རྒྱུན་གླུ་གཞས་གཏོང་གནང་མཁན་ད་གཞས་པ་རྒན་གྲས་ཡོངས་གྲགས་ལ་ཡ་ཇོ་ལགས་བཀྲས་ཆུང་གསུང་གི་འདུག་ང་ཚོའི་ལས་རིམ་ཐོག་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ནོར་ཝེ་རླུང་འཕྲིན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་ཞུ་གནང་། དེ་ནས་ངས་ངོ་སྤྲོད་ཐུང་ངུ་ཞུས་པར་བྱས་ན། བཀྲས་ཆུང་ལགས་ད་ལྟ་ཨ་རི་ཁ་ལི་ཧྥོར་ནི་ཡ་མངའ་སྡེ་ནང་ལ་ཡ་བཞུགས་མུས་རེད། ཕྱི་ལོ་1987་ཡས་མས་ཙམ་ནས་ད་ཨ་རི་ལ་ཡ་མ་ཕེབས་གོང་ལ་ཡ་ཁོ་རང་བཞུགས་སྒར་རྡ་རམ་ས་ལ་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པའི་ནང་ལ་ཡ་ད་ལོ་17་རིང་ལ་ཡ་བོད་ཀྱི་ཟློས་གར་རིག་གནས་ཐོག་ལ་ཡ་སློབ་སྦྱོང་གནང་འདུག་ལྷག་པར་དུ་ཕྱི་ལོ་1989་ལོ་ལ་ཡ་ད་ལྟ་བཀྲས་ཆུང་ལགས་གཙོ་བོར་གྱུར་པའི་གི་བོད་ཀྱི་ཟློས་གར་ཚོགས་པའི་སློབ་ཟུར་ཁག་ཅིག་ནས་ད་ལྟ་ལྕགས་ཟམ་པ་གླུ་གར་ཚོགས་པ་གསར་འཛུགས་གནང་འདུག་བཀྲས་ཆུང་ལགས་ལྟ་བུ་ཆ་བཞག་པར་བྱས་ན། ད་བར་ལ་ཡ་ཆེད་སྒྲིག་སྐད་འཁོར་ད་རྐང་སྲོལ་རྒྱུན་གླུ་གཞས་དང་འབྲེལ་བའི་གི་ཆེད་སྒྲིག་སྐད་འཁོར་བརྒྱད་བཏོན་གནང་འདུག་དེ་ཡང་ཐོག་མ་དེ་ད་ལྟ་ཕྱི་ལོ་1997་ལོ་ལ་ཡ་ཡར་ཀླུང་ཞེས་པ་དེ་བཏོན་འདུག་དེ་རྗེས་ལ་ཡ་རིམ་པས་ཆང་གཞས་དང་སྙིང་སྟོབས་ལ་སོགས་པའི་གི་ཆེད་སྒྲིག་སྐད་འཁོར་དེ་གས་བཏོན་གནང་འདུག་ངས་ཐོག་མར་བཀའ་འདྲི་ཞུ་ཡས་ལ་ཡ། ད་ད་ལྟ་ཆེད་སྒྲིག་སྐད་འཁོར་ནང་ནས་གསར་ཤོས་དེ་ཞུ་འཕྲལ་ལ་ཡ་ད་ལྟ་འདི་ཆགས་ཀྱི་འདུག་ད་ལྟ་ལམ་ལ་ཆས་ཅེས་པ་དེ་ཆགས་ཀྱི་འདུག་ལམ་ལ་ཆས་ཅེས་པ་འདི་ཅིག་ང་ཚོའི་གོ་ཐོས་ལ་ཡ་ད་འདི་ནང་ལོགས་ནས་གཞས་ཁག་འགའ་ཤས་ཅིག་ད་ལྟ་རྒྱ་ནག་རྒྱལ་ས་པེ་ཅིང་ལ་ཡོད་པའི་བོད་པའི་བུད་མེད་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ཀྱིས་བརྩམས་གནང་རེད་གསུང་གི་འདུག་དམིགས་བསལ་གྱིས་ཨ་ནི་བཀྲས་ཆུང་ལགས་ལ་ཡ་གཞས་བཏང་གནང་རོགས་བྱེད་ཅིག་རེ་སྐུལ་གནང་རོགས་གསུང་གི་འདུག་འདི་སྐད་ཆ་འདི་དངོས་གནས་རེད་པས་ལགས། ལགས་རེད་ལགས། ད་འདི་ང་ཚོ་རྩོམ་པ་བུད་མེད་རྩོམ་པ་པོ་འོད་ཟེར་ལགས་ཀྱིས་ངས་ཡང་ད་སྔོན་མ་ཐའེ་ཝན་ལ་ཡ་རོལ་དབྱངས་ཅིག་ཚུགས་བྱས། འདི་སྐབས་ལ་ཡ་ཨ་ནི་བརྙན་འཕྲིན་རྒྱབ་འདི་ཁོ་རང་གིས་འདི་བརྙན་འཕྲིན་གཟིགས་དང་ཡུ་ཊུབ་སྒང་། འདི་ནས་ཁོ་རང་གིས་གཞས་ཚིག་གཅིག་གཉིས་ཤིག་བརྩམས་གནང་ཤག་འདི་ཡང་ད་ངོ་ཤེས་པ་ཅིག་བརྒྱུད་བྱས་ང་ཡ་ང་ལ་བཏང་རོགས་ཅིག་གསུངས་འདུག་ས། ངས་འདི་བྱས་བྱས་དེ་གདངས་ཅིག་རྩོམ་བྱས་གཞས་ཤིག་བཟོས་ཡིན་པ་ལགས། ལགས་སེ། ད་འོད་ཟེར་ལགས་ཀྱི་གཞས་ད་གཅིག་སྐོར་ལ་ཡ་ནང་དོན་ག་རེ་ཡིན་མིན་དེ་གསུང་ཐུབ་རེད་ལགས། ལགས་རེད། ད་ལྟ་འདིའི་ནང་ནས་ད་ལྟ་གཞས་ད་ལྟ་འདི་ཁོ་རང་གི་གཞས་བདམས་པ་འདི་ལམ་ལ་ཆས་ཟེར་འདི་འདི་རེད་བ། འདིའི་ནང་གི་ད་ནང་དོན་འདི་འདི་རེད་ལ་ཡ། ཨ་ནི་ཁོ་རང་གི་ད་ཅིག་ཕྱག་ལ་ཡ་མེ་ཏོག་དཀར་པོ་ཅིག་བསྣམས་བྱས། འདི་མེ་ཏོག་འདི་འདབ་མ་ད་ལོ་མ་མ་ཡལ་གོང་ནས་ཨ་ནི་མེ་ཏོག་འདི་ཨ་ནི་ང་ཚོའི་རྩ་བའི་བླ་མ་ལ་ཡ་ཕུལ་གྱི་ཡིན། བྱས་བྱས་འདི་ཕུལ་བའི་གི་ཚོར་བ་དེ་དང་འདི་མཉམ་དུ་ལ་ཡ་ཅིག་ག་སོ་རེད། སེམས་དང་མིག་ནང་ལ་ཡ་མཆི་མ་མིག་ཆུ་མཆི་མ་ཨ་ནི་ཟག་བཞིན་དུ་ག་སོ་རེད། མེ་ཏོག་གི་དེ་ལོ་མ་དེ་ཚོ་མར་མ་ཟག་གོང་ནས་ནི་འདུག་སེ་ཕུལ་ཡ་ཡིན་ཟེར་བྱས་བྱས་འདྲེ་གི་སྨོན་ལམ་འདྲ་ཞུ་བ། གཞས་དེ་ནས་ད་ཅིག་ང་ཚོ་མང་ཚོགས་ལ་ཡ་དབྱངས་དང་བཅས་ཅིག་འབུལ་ལམ་ཡོང་གི་རེད་པས་ཅིག་ལགས་རེད། ཞུ་ཡ་ཡིན་ལགས། འདི་གཞས་ད་ག་རང་ཅིག་བཏང་བཞག་རེད་པ། ལགས། ལམ་ལ་ཆས། ལམ་ལ་ཆས། འདི་ལྟར་ལམ་ལ་ཆས། ལམ་ལ་ཆས། མིག་ཟུང་མཆི་མས་གང་ཞིང་། ཆེས་མཛེས་པའི་མེ་ཏོག་སྤང་ནས་ཁོང་ལ་འབུལ། ཁོང་ལ་འབུལ། འཛུམ་མདངས་ཕྲ་མོ་དེ་ཡིས་ངས་ཚེ་རབས་ཚེ་རབས་འདྲེས་ཡོད། ལམ་ལ་ཆས། ལམ་ལ་ཆས། འདི་ལྟར་ལམ་ལ་ཆས། ལམ་ལ་ཆས། ལགས་སོ། ཐུགས་རྗེ་གནང་། དེ་ནས་ནི་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ད་བོད་པའི་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་དང་འབྲེལ་བ་བྱུང་འདུག་དེ་བཞིན་གྱི་ཡང་བོད་ནང་གི་སྒྱུ་རྩལ་མི་སྣ་རེད། ཡང་གཞས་པ་གཞས་མ་དང་དེ་འདྲའི་འབྲེལ་བ་ཡོང་གི་ཡོད་ན་ལགས། ད་བར་དུ་བྱུང་མ་སོང་རེད་བ། ཡིན་ནའི་དོ་སྣང་དཔེ་བྱེད་ཀྱི་ཡོད། འདི་ནས་ཕྱིས་སུ་ད་དེང་སྐབས་ལ་ད་བོད་ནང་གི་གསུང་བཤད་གནང་མཁན་ཚང་མ་གི་ག་སོ་རེད་ད། རྦད་དེ་བློ་ཁོག་ཆེན་པོའི་ངང་ནས་ཨ་ནི་རྦད་དེ་འདི་ཞོར་ལ་ཡ་ཕ་གི་ཅིག་རྒྱབ་སྐྱོར་གནང་མཁན་དེ་ཚོ་གིས་འདི་གནང་བྱས་དེང་སང་གཞས་དང་དེ་ཚོ་དཔེ་དར་ཁྱབ་བྱས་སྤྱི་ཚོགས་ནང་ལ་ཡ་དགའ་མོས་བྱས་པ་དེ་ཚོ་ལ་ང་ཚོ་དཔེ་བསྔགས་བརྗོད་ཞུ་གི་ཡོད་ལགས། དེ་ནས་ངས་བཀའ་འདྲི་ཞུ་ཡ་ལ་ཡ། བཀྲས་ཆུང་ལགས་ནས་ད་2013་གྱི་སྤྱི་ཟླ་2་པ་ནས་ཕྱི་ཟླ་9་པའི་བར་ལ་ཡ་ད་ཨ་རི་མངའ་སྡེ་ཁག་ཅིག་ལ་ཡ་ད་རྒྱལ་ས་ཝ་ཤིང་ཊོན་ཌི་སི་རེད། དེ་བཞིན་གྱི་ཨིསྟ་ཀོ་སི་རེད། ཁ་ལི་ཧྥོར་ནི་ཡ་མངའ་སྡེ་ལ་སོགས་པའི་གི་ས་གནས་མང་པོ་ཅིག་ལ་ཡ་རོལ་དབྱངས་སྐོར་སྐྱོད་ལ་ཅིག་ཕེབས་གནང་འདུག་བ་ལ། དེ་ཅིག་གི་ཕེབས་དགོས་ཀྱི་དམིགས་ཡུལ་ག་རེ་བཅངས་ཡོད་མེད། ཨ་ནི་ཅིག་གི་དེ་ལས་རིམ་དེ་ག་འདྲ་བྱུང་སོང་ཟེར་ཅིག་བཀའ་འདྲི་ཞུ་གི་ཡིན། ད་འདི་བྱས་པ་ཡིན་ལ། ང་ཚོས་ད་འདི་སྐོར་སྐྱོད་འགྲོ་ཡག་གི་མིང་ད་ཁོ་མིང་ད་རང་ལ་ཡ་ཨ་ནི་བོད་ལ་ཞི་བདེ་ཤོག་ཟེར་བྱས་དེ་མཚན་བྱང་བྱས་རོ། ཨ་ནི་ད་དེ་ཟུང་འབྲེལ་རེད་ལ། ད་ག་སུ་རེད། རྩ་བའི་ད་རིག་གཞུང་ཁྱབ་སྤེལ་བྱེད་ཡ་ཅིག་རེད། གཉིས་པ་དེ་ལ་ད་ང་ཚོ་བོད་ནང་གི་ད་ཁོ་རང་ཚོ་སྐུ་ལུས་མེར་སྲེག་ཕུལ་མཁན་ཚོ་ད་སྤྱིར་བཏང་བོད་ཀྱི་གནས་སྟངས་འདི་ཐོག་ལ་ཡ་གདུང་སེམས་མཉམ་སྐྱེད་བྱེད་ཡ་འདི་འདྲས་ཅིག་གཉིས་བྱས་བྱས། ད་ཕྱི་རྒྱལ་དུ་བ་ལ་ཡ་ཅིག་ད་ང་ཚོ་ཅིག་ཆབ་སྲིད་ཀྱི་གནས་ཚུལ་འདི་ཚོ་ཁོ་སྤྱིར་བཏང་ཁོ་རང་ཕྱི་རྒྱལ་ཁོ་རང་ཚོ་ལུང་པའི་ནང་ལ་ད་ཅིག་ཆབ་སྲིད་དཀའ་ངལ་མང་པོ་ཡོད་དུས་ཙམ་པ་མང་པོ་ཞེ་དྲག་བཤད་ས་ཡོད་མ་རེད་བ། ཡིན་ནའི་རིག་གཞུང་ལ་དོ་སྣང་ཆེན་པོ་རེད་བ། སྤྱིར་བཏང་ཅིག་བོད་པའི་རིག་གཞུང་རེད། སྲོལ་རྒྱུན་རིག་གཞུང་རེད། ཅིག་ད་ཟློས་གར་དང་དེ་འདྲས་དང་ཅིག་རོལ་དབྱངས་དང་དེ་ཚོ་ལ་དོ་སྣང་ཆེན་པོ་ཡིན་དུས། ང་ཚོ་ད་ཅིག་མི་ཚེ་རོལ་དབྱངས་ལ་བསྐྱལ་བསྡད་པ་སོང་ཙང་། ང་ཚོས་རོལ་དབྱངས་ལམ་ནས་རྩ་བའི་གི་ད་ཅིག་བོད་པའི་གི་རོལ་དབྱངས་ངོ་སྤྲོད་དང་ཤེས་མཁན་ཚོ་ལ་ཡ་ཅིག་བསྡུ་རུབ་བྱས་རྒྱབ་སྐྱོར་ཡོང་ཡ་དང་། མིན་པའི་གསར་པ་ཚོ་ལ་ཅིག་ག་སུ་རེད། ད་བོད་ནང་གི་རོལ་དབྱངས་འདི་འདྲས་རེད། འགྲོ་སྟངས་འདི་འདྲས་རེད། ཆོས་འདི་འདྲས་རེད། ཨ་ནི་ང་ཚོ་ད་དེང་སང་བོད་ནང་ལ་ཡ་ཨ་ནི་ང་ཚོ་ད་གཞས་ང་རང་གི་གཞས་གཅིག་གཉིས་ཡོད་རེད་བ། ད་ཅིག་བོད་ནང་ལ་ད་འདི་སྐུ་ལུས་མེར་སྲེག་ཕུལ་མཁན་ཚོ་ད་འདི་བས་ཞེ་པོ་ཅིག་ད་ག་སུ་རེད། སེམས་ནང་ལ་ང་ཚོ་ཉིན་མཚན་ད་ག་སུ་རེད། ད་ཅིག་ཐབས་ཤེས་མེད་དེ་ང་ཚོ་ཞིག་ང་ཚོ་ཚང་མ་རེད་བ། བཙན་བྱོལ་ནང་ལ་ཡ་འདི་འདྲ་ཞིག་ད་གཞས་ནང་ལ་གཞས་གཅིག་གཉིས་བྱས་ཙང་ད་རྩ་བའི་ཁོ་རང་རིག་གཞུང་འདི་བྱས། ཞོར་ལ་ཡ་ད་ཅིག་བོད་ཀྱི་གནས་ཚུལ་འདི་ཅིག་ད་ང་ཚོ་འགན་ཡོད་རེད་ལ། འདི་ད་ཅིག་སོ་སོའི་འཚོ་བ་ནང་ལ་ཡོད་པ་འདི་ཨ་ནི་ཕར་ཁྱབ་བསྒྲགས་བྱེད་ཡ་དང་མི་ལ་ཡ་ད་ཅིག་ང་ཚོ་འདི་འདྲའི་འཚོ་བ་འདི་འདྲ་སླེབས་འདུག་ཟེར་ཅིག་ད་རེད་བ། མི་མང་ཚོ་ག་རེ་བྱེད་ཐུབ་ཡོད་མེད་ད་ང་ལ་གང་བཤད་ཡ་མ་རེད། དེ་ནས་ང་ཚོ་གཞས་བཏང་མཁན་ངོས་ནས་ང་ཚོ་ད་ཛ་དྲག་གནས་ཚུལ་ང་ཚོ་སེམས་ནང་འདི་འདྲ་ཆགས་ཀྱི་འདུག་ཟེར་གཞས་གཅིག་གཉིས་ཤོད། འདི་ཚོ་མཉམ་དུ་བཏང་བྱས་བྱས་ད་དམིགས་ཡུལ་ད་ག་རང་རེད་ལ། ག་སོ་རེད། རིག་གཞུང་དང་རོལ་དབྱངས་ཁྱབ་སྤེལ་བྱས། ཞོར་ལ་ཡ་ང་ཚོ་བོད་གནས་ཚུལ་ཏོག་ཙམ་ཅིག་ད་གཞས་ཀྱི་ལམ་ནས་ཁྱབ་སྤེལ་བྱས་རོ། ལགས་སེ། དེ་ནས་འཕྲོས་བྱས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། བཀྲས་ཆུང་ལགས་ད་ལྟ་ཨ་རིར་བཞུགས་པའི་རིང་ལ་ཡ་ད་ཕྱི་རྒྱལ་གྱི་ད་གཞས་པ་གཞས་མ་རེད། སྒྱུ་རྩལ་མི་སྣ་ཁོ་རང་ཚོ་དང་མཉམ་དུ་ལ་ཡ་ད་རོལ་དབྱངས་འདུ་འཛོམས་ལ་སོགས་པའི་གི་ལས་རིམ་མང་པོ་ཞིག་གནང་འདུག་ཁོང་ཚོ་མཉམ་དུ་ལ་ཡ་ཕྱག་ལས་གནང་བྱས་ཅིག་ཉམས་མྱོང་ག་འདྲ་བྱུང་སོང་། ད་དྲང་པོ་ཞུས་ན་ད་ལྟ་ང་འདི་ཅིག་དེ་གཞས་བཏང་ཡ་ད་འདི་ཚོ་སྐུལ་མ་གཙོ་བོ་ཐེབས་ས་རུ་ཅིག་ཕ་བ་ནས་ཐེབས་སོང་བ། ལགས་སོ། ང་ཚོ་སྔོན་མ་དེ་བཙན་བྱོལ་ལ་ཡ་ད་ང་ཚོ་ང་འཚར་ལོངས་བྱས་པའི་སྐབས་དུ་བ་ལ་བོད་པའི་རིག་གཞུང་ལ་དོ་སྣང་དེ་ཙམ་ཡོད་མ་རེད། ཨ་ནི་ཅིག་ག་སོ་རེད། ང་ཚོའི་རོལ་དབྱངས་འདི་ཚོ་ལ་དེ་ཙམ་གྱི་དོ་སྣང་ཡོད་མ་རེད། ད་ཅིག་ད་ཁག་མི་འདུག་གང་ཡིན་ཟེར་ན་རྒྱལ་སྤྱི་དང་ཅིག་རྒྱ་གར་དང་འདི་ཚོ་ཁོ་ཅིག་ཤུགས་ཆེ་དྲགས་ཆོད་བྱས་ང་ཚོའི་དེ་བར་དུ་བདག་པོ་མ་ཐེབས་པའི་སར་ཆགས་རོ། ཨ་ནི་ཅིག་བཙན་བྱོལ་གནས་སྟངས་དེ་ཅིག་དེ་ཕ་གིར་སླེབས་བྱས། ཨ་ནི་ང་ཕར་སླེབས་ནས་ཨ་ནི་ཅིག་ཕྱི་ལོགས་ཀྱི་ད་ལྟ་ཁོ་རང་ཚོ་གི་ཅིག་སྒྱུ་རྩལ་པ་མི་མང་གི་སྒྱུ་རྩལ་པ་ལ་ཡ་དོ་སྣང་བྱེད་སྟངས་དང་ཅིག་རྒྱབ་སྐྱོར་བྱེད་སྟངས་དང་དེ་ཚོ་ལ་ཡ་ལྟ་དུས། སོ་སོ་འདི་ཞོར་དེར་ད་ང་ཡི་འདི་འདྲ་ཅིག་ཡིན་བསམ་སོ་སོ་སྤོབས་པ་གདེང་ཚོད་སླེབས་ཡ་དང་སྤོབས་པ་སླེབས་ཡ་དང་། འདི་ནས་ད་ལོ་ཞེ་པོ་ཅིག་མང་པོ་འདིའི་སྒང་ལ་ལས་ཀ་བྱེད་དུས། སོ་སོ་ཡིན་ནའི་ད་འདིའི་སྒང་ལ་མུ་མཐུད་ཅིག་བྱེད་ཐུབ་ན་བསམ་ནས། ཨ་ནི་ཅིག་གཞི་ནས་ཡང་ཅིག་ཁོ་དབྱིངས་རབ་གསར་པ་ཞིག་སླེབས་བྱས། ཨ་ནི་སོ་སོའི་གི་ཅིག་རོལ་དབྱངས་འདི་འདྲས་ཀྱི་ཅིག་ག་འོད་སྡེར་བཟོ་ཡ་ལ་སོགས་པ་དང་ཅིག་དུ་བ་འཁྲབ་སྟོན་བྱེད་ཡ་ལ་སོགས། སྤྱིར་བཏང་ད་ང་ཚོ་མི་འབོར་ཉུང་དྲགས་ནས་མ་གཏོགས་ཅིག་ད་ངོ་མ་ཡ་རབ་ཅིག་ད་ཡོད་རེད་བ། རིག་གཞུང་ངོས་ནས་སྐད་བཤད་པ་ཡིན་ན་རེད་བ། ང་ཚོའི་རོལ་དབྱངས་ཡིན་ནའི་རེད། ང་ཚོའི་མི་རིགས་ཐོག་ལ་སྐད་བཤད་པ་ཡིན་ནའི། སྐད་ཡིག་ཐོག་ལ་སྐད་བཤད་པ་ཡིན་ན། ད་ང་ཚོ་མི་ཁོ་ར་ག་སོ་རེད། ཅིག་ད་དམའ་རུ་ཆགས་བྱས་ད་ཅིག་སོ་སོའི་འཚོ་གོས་རུ་ཅིག་མ་གཏོགས་ཅིག་དེ་འདྲའི་ཨར་དང་ཅིག་སྒྱུ་རྩལ་དང་ཅིག་དེ་འདྲའི་ཐོག་ལ་ཡ་དེ་ཙམ་གྱི་ཉམས་པ་མ་སླེབས། ཉམས་སྣང་རུ་མ་སླེབས་བྱས་བྱས། ཨ་ནི་ང་ཚོ་ད་ལམ་ཁ་བརླག་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ཡིན་བྱས་ཙང་དེ་འདྲའི་བྱས་བྱས་ང་ཕར་ཕྱིན་ཡོད། ད་ད་ལྟ་ཅིག་གཞས་དང་ཕྱི་རྒྱལ་གྱི་གཞས་དང་སྐད་གྲགས་ཆེན་པོ་མང་པོ་ཐུག་རེད། ད་ལྟ་འདི་ན་ནི་དམིགས་བསལ་ད་ལྟ་ཨ་རིའི་ནང་ད་ལྟ་ཀར་ནེ་གི་ཧོལ་ཟེར་དེ་ད་ཞེ་པོ་སྐད་གྲགས་ཆེན་པོ་རེད་རོ། ཕྱི་རྒྱལ་དེ་ཚོ་ད་ཅིག་སྒྱུ་རྩལ་པ་ཅིག་ཡིན་པའི་ཆ་ནས་དེ་འདྲའི་ནང་བཏང་ཡ་རག་ན་ཁོང་ཚོ་མི་ཚེ་གི་ད་དེ་རེད་ག་སོ་རེད། རེ་བ་ཆེ་ཤོས་རེད། དེ་བཟང་ཤོས་རེད་ཅིག་ལབ་རོ། ང་ཚོ་ལ་དེ་འདྲའི་ཅིག་གོ་སྐབས་རུ་རག་བྱས་བྱས། ཨ་ནི་སོ་སོའི་དེ་འདྲའི་ད་ཅིག་དེ་འདྲའི་ད་དབྱིངས་རུ་གསར་པ་ཞིག་སླེབས། དེ་ནས་འོ་དེ་འདྲ་ཆགས་སོང་། ལགས་སེ། ང་རང་ཚོས་ད་ད་ལྟ་བོད་པའི་རིག་གཞུང་འདི་ད་རྐང་ཟློས་གར་རིག་གཞུང་འདི་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་ཡ་སླེབས་ཡ་ལ་ཡ་ག་རེ་གནང་དགོས་ཀྱི་འདུག་དགོངས་ཀྱི་འདུག་ལགས། ད་ང་ཚོ་ད་ལྟ་དེ་འདྲ་ཟེར་བ་ལ། ང་ཚོ་བོད་བཙན་བྱོལ་བོད་ཤོར་བྱས་རྒྱ་གར་སླེབས་ནས་ད་ ད་ལྟ་ཅིག་དགོན་པ་ཁག་ཏུ་ཟེར་ནི་བོད་ལ་སྔོན་མ་ནས་སྲོལ་རྒྱུན་བྱས་བྱས་དགོན་པ་ད་ཅིག་ཆོ་ག་ཕྱག་ལེན་དང་ཅིག་སློབ་སྦྱོང་གནང་ཡ་འདི་ཚོ་ཡོད་རེད་པ། ཟློས་གར་དེ་སྔོན་མ་བོད་ལ་དེ་འདྲ་ཡོད་མ་རེད་པ། ད་དེ་བཙན་བྱོལ་ལ་གཞི་ནས་འདུག་སེ་ཆགས་རེད་པ། ད་དེ་འདྲ་ཡིན་དུས་ཙམ་པ་ལ་སྤྱིར་བཏང་སྒྱུ་རྩལ་པ་ལ་ཨར་ཊིསི་ཊི་ལ་དེ་ཙམ་གྱི་ང་ཚོ་མཐོང་གི་ཡོད་མ་རེད། སྤྱིར་བཏང་སྤྱི་ཚོགས་ནང་རེད་པ། ད་འདི་བྱས་དུས་ད་ང་ཚོ་མི་རིགས་ནང་ལ་ཡ་བསམ་བློ་བཏང་སྟངས་འགྱུར་བ་བཏང་ནས་ཨར་ཊིསི་ཊི་ལ་མཐོང་ཏོག་ཙམ་བྱེད་དགོས་ཀྱི་ཡོད་རེད། མི་མང་གིས་མཐོང་གཅིག་པོ་མ་རེད། ཨར་ཊིསི་ཊི་རང་ཉིད་ཀྱིས་མཐོང་བྱེད་དགོས་ཀྱི་ཡོད་རེད་པ། མཐོང་བྱས་བྱས་སོ་སོ་ཅིག་གདེང་འཇོག་ཁས་ལེན་ཡ་དང་དེ་ལ་ཡ་གུས་ཞབས་བྱེད་ཡ་བྱས་བྱས་སྒྱུ་རྩལ་འདི་ག་ཚད་ཀྱི་ད་ཡག་ག་ཤེས་སོང་ནས། ཨ་ནི་འཛམ་བུ་གླིང་ནང་མར་སླེབས་དུས་ཙམ་པ་ལ་དེ་དེ་བཞིན་གྱི་ད་མི་གཞན་པ་ཚང་མ་སོ་སོའི་སྒྱུ་རྩལ་ཐོག་ལ་མཁས་པ་ཆགས་བསྡད་ཡོད་རེད། ང་ཚོ་ཡིན་ན་ང་ཚོ་བར་དུ་མཁས་པ་ཆགས་བྱས་དེ་འདྲའི་ནང་ནས་ཨ་ནི་ཕྱི་ལོགས་དང་མཉམ་དུ་ལ་ཡ་མཉམ་འབྲེལ་ཐོག་ནས་ཨ་ནི་བོད་པའི་གི་ཅིག་བྲོ་བ་ཡོད་པ་དང་ཅིག་རྒྱལ་སྤྱིའི་ནང་གི་ཅིག་ཕྱི་ལོགས་ཀྱི་དེང་དུས་ཀྱི་བྲོ་བ་ཡོད་པ་དང་དེ་འདྲའི་གི་དེ་བྱེད་ཡ་ཡོད་རེད་བསམ་གྱི་འདུག་བྱས་ད་ཡིན་ནའི་ད་ལྟ་དེ་བཙན་བྱོལ་ནང་ལ་ང་ཚོ་ཅིག་གཞས་བཏང་མཁན་དང་དེ་ཚོ་མང་པོ་ཅིག་འཕྲལ་ཕུགས་འཕྲལ་ཕུགས་ཅིག་ག་ཚོད་རེད། འཕྲལ་སེལ་འཕྲལ་སེལ་རེད་ཅིག་གི་ཅིག་ཨལ་བམ་རེ་བཟོ་ཡ་ད་དེ་འདྲའི་གི་མ་གཏོགས་ནང་དོན་རང་ཅིག་གཞས་དེ་ཚོ་ད་བོད་ལ་ཡ་ལོ་སྟོང་ཕྲག་མང་པོའི་གི་གཞས་མང་པོ་ཡོད་རེད་བ། ད་འདི་ང་ཚོ་ཅིག་ད་ཁོ་ཅིག་རྫིག་པོ་སྐད་ཆ་ཞིག་གས་མ་རེད་རེད་བ། དངོས་གནས་རང་དེ་ཀོང་པོ་ནང་ཆ་བཞག་ན་རེད། དབུས་གཙང་ནང་ཆ་བཞག་ན་རེད། ཁམས་ཨ་མདོ་གཞས་ལ་ད་ཞེ་པོ་ཞིག་དང་དོད་ཆེན་པོ་རེད་བ། མི་ཚེ་ཁོ་རང་ང་ཚོ་རྒྱ་གར་སླེབས་རྒྱུ་ནས་གཞས་ད་བོད་གཞས་བཏང་རྒྱུ་དེ་འདྲ་སྐད་ཆ་མ་རེད་བ། ད་རྒྱ་གྲགས་མང་པོ་ནས་ཡོད་དུས་ཙམ་པ་གཞས་འདི་ཚོ་ད་རྦད་ཅིག་ཤེས་ལས་དུས་ཚོད་དེ་དགོས་ཀྱི་རེད། འདི་ཚོ་ཤེས་སོང་ནས་སོ་སོ་ཡོད་པའི་ཧ་ལས་པའི་གི་དགའ་པོ་ཡོང་ཡ། ད་གཞས་འདི་ཚོའི་གྲངས་འདི་ཚོ་གདངས་འདི་ཚོའི་གི་ཅིག་འཛམ་བུ་གླིང་ནང་ལ་ཡ་མིའུ་ཟིག་ཐོག་ལ་ཡ་ང་ཚོ་ཀོན་ཊི་བིའུཊ་ཅིག་ཕལ་ཆེར་ཕན་ཐོགས་རེད་པ། དེ་འདྲ་ད་བོད་པའི་གི་ད་གཤིས་ཀ་འདི་དང་བོད་པའི་གི་ད་ཅིག་རིག་གཞུང་དང་ཅིག་བོད་པའི་ཆོས་ལ་ཡ་ད་འཛམ་བུ་གླིང་དོ་སྣང་བྱས་པའི་སྐབས་ལ་ང་ཚོའི་གི་འདི་འདྲའི་གི་ཅིག་སྒྲུབ་བྱེད་དང་ང་ཚོའི་གི་སེམས་འཁྱེར་སོ་འདི་འདྲའི་ཐོག་ནས་ཡང་ཅིག་ཁོ་རང་རྣམ་དཔྱོད་བསྟན་ཡ་ཡོད་ཀྱི་རེད་བསམ་གི་འདུག་ད་ཡིན་ནའི་ཁོ་འཕྲལ་སེལ་མེད་པ་བྱས་འདུག་པ་ལ་ཡ་ཅིག་སྒྱུ་རྩལ་པ་ཚོས་གི་ད་ག་ནས་ཐུབ་ཐུབ་ཅིག་གི་སློབ་སྦྱོང་བྱེད་དགོས་ཡ་དང་ཅིག་དོ་སྣང་བྱེད་དགོས་ཡ་དང་། ཨ་ནི་རྒན་པ་ད་ལྟ་ཅིག་ད་ཏོག་ཙམ་མ་གཏོགས་ལྷག་ཡོད་མ་རེད་བ། རྒན་པ་ཁོ་རང་ཚོ་རྩ་ནས་གཞས་ཉན་པ་ལ་སོགས་པ་དང་དེ་ཚོ་ནང་བཞིན་བཏང་ཐུབ་ཡ་ལ་སོགས་པ་འདུག་ལྟ་དུས་ལས་སླ་མདོག་ཁ་པོ་ཅིག་ཡོད་རེད་མ་གཏོགས་དངོས་གནས་རང་ཅིག་སྦྱང་ག་འགྲོ་དུས་ཏོག་ཙམ་དུས་ཚོད་བཏང་བ་རེད་བ། དེ་འདྲས་བྱེད་དུས་ཙམ་པ་ད་འདི་ངས་ག་སོ་རེད། གཞི་རྩ་ཡག་པོ་ཤེས་ཡ་ལ་ཡ་མ་གཏོགས་ཁ་ཧབ་ཧབ་བྱས་ཏེ་ཡོང་མི་འདུག་བསམ་དྲན་གྱི་འདུག་བྱས་ཙང་། ལགས་སེ། ད་གིན་གོང་དུ་ལན་ནང་ལ་ཡ་འདི་འདྲས་ཞིག་བཀའ་གནང་སོང་། ད་བཙན་བྱོལ་ནང་གི་སྒྱུ་རྩལ་རེད། གཞས་པ་གཞས་མ་མི་སྣ་འདི་གས་དེ་ཅིག་དེ་ག་རང་ག་མདུན་ལམ་དེ་ག་རང་སྒང་ལ་ཡ་ཅིག་ཤུགས་སྣོན་སྐྱོན་ཐུབ་མེད་པ་དེ་འདྲ་རེ་ཞིག་བཀའ་གནང་སོང་། ང་ཚོའི་དོ་སྣང་ཡོང་ཡ་ལ་ཡ་ད་བཙན་བྱོལ་ནང་གི་སྒྱུ་རྩལ་མི་སྣ་རེད། གཞས་པ་གཞས་མ་དེ་གས་དེ་མདུན་ལམ་དེ་ག་རང་སྒང་ལ་ཡ་འཚོ་བ་ཅིག་སྐྱེལ་ནས་བཞུགས་ཀྱི་མི་འདུག་བཀྲས་ཆུང་ལགས་ཡིན་ན་ད་ཅིག་དེ་ག་རང་སྒང་ལ་ཡ་མདུན་ལམ་དེ་ག་རང་སྒང་ལ་བཞུགས་ནས་ཅིག་ཕྱག་ལས་གནང་གི་ཡོད་ན་དེ་ག་འདྲས་ཡིན་ན་ལགས། ལགས་རེད། དེ་ག་རེ་ཟ། སྤྱིར་བཏང་ད་སྒྱུ་རྩལ་པ་འདི་ཚོ་ཏོག་ཙམ་གཞན་པ་གཞན་ན་ཏོག་ཙམ་མ་འདྲ་དགོས་ཀྱི་རེད་བ། ཨར་ཊིསི་ལབ་ཡ་དེ། དེབ་འབྲི་མཁན་ཡིན་ནའི་རེད། རྩོམ་པ་པོ་དེ་འདྲ་ཡིན་ནའི་རེད། ཅིག་ད་ལས་ཀ་ཚང་མ་བྱེད་ཐུབ་མ་རེད་བ། ང་ཚོ་འདྲ་བོ་བྱས་ནས་དང་པོ་ང་ཕྱི་རྒྱལ་ཕར་ཕྱིན་བྱས་ཅིག་དེ་འདྲའི་ཐོག་ལ་ཡ་མུ་མཐུད་ནས་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་རོབ་ཅིག་ད་ལྟ་ཅིག་བོད་པའི་རིག་གཞུང་གི་བསམ་བློ་རོབ་ཅིག་འཁྱེར་བྱས་ཤུགས་ཆེན་པོ་བྱེད་བསྡད་ཡོད་རེད། ཡིན་ནའི་སྒྱུ་རྩལ་པའི་ནང་ལ་ཡ་འདི་དགོས་ཀྱི་འདུག་ལ། དེ་རྩལ་དེ་སོ་སོའི་དེ་ལ་ཡ་རིག་རྩལ་དེ་ལ་ཡ་དཔེ་དགའ་ཞེན་དང་། འདིའི་ནང་ནས་རྣམ་དཔྱོད་བསྟན་ཡ་དང་འདི་ལ་ཡ་ཉམས་སྣང་སྐྱེ་དོ་སྣང་བྱེད་ཡ་དང་དེ་འདྲ་བྱས་བྱས། དུས་ཚོད་ཞེ་པོ་ཞིག་བཏང་དགོས་ཡོད་རེད། བསམ་བློ་བཏང་དགོས་ཀྱི་ཡོད་རེད། འདི་ལ་ཡ་གུས་ག་སོ་རེད། ད་ཅིག་སོ་སོའི་གི་ད་ཁོ་རྒྱུན་དུ་ཅིག་དང་དོ་སྣང་བྱས་ད་སློབ་སྦྱོང་བྱས་ད་འདི་བྱེད་དགོས་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ལ་ལས་སླ་པོ་ཁ་ཤས་ད་དཔེར་ན་ཅིག་ལམ་འགྲོ་ཡོད་མཁན་དེ་འདྲ་ཁ་ཤས་ཡང་ཅིག་ཡག་པོ་ཞེ་དྲག་ཡོང་ཐུབ་ཡ་དེ་འདྲ་ཡོད་རེད། ཁ་ཤས་ཡང་འདི་འདྲའི་ནང་ལ་ཡང་ལས་རིགས་གཞན་དག་ནང་བཞིན་དཀའ་ལས་རང་བརྒྱབ་ནས་ལ་རེད་བ། འདིའི་ཐོག་ལ་སོ་སོ་ཨུ་ཚུགས་བརྒྱབ་ཅིག་ཕར་ཚུར་མི་ལ་འབྲེལ་བ་བྱེད་ཡ་ལ་སོགས་པ་དང་དེ་འདྲ་བྱས་ནས་ད་སོ་སོའི་གི་སྒྱུ་རྩལ་འདི་མི་ཡི་དོ་སྣང་ལ་ཡ་ཅིག་ཆགས་དགོས་རེད་བ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རེད། དེ་དེ་བཞིན་གྱི་རྒྱལ་སྤྱིའི་ནང་ལ་དོ་སྣང་སླེབས་དགོས་ཡ་ཆགས་དགོས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨར་ཊིསི་དེ་བ་ནས་ཡོང་མཁན་ཚོ་ང་ཚོ་བློ་ཁོག་ཏོག་ཙམ་ཆེན་པོ་དགོས་ཀྱི་འདུག་བློ་ཁོག་ཆེན་པོ་དགོས་ཀྱི་འདུག་ཨ་ནི་ག་སུ་རེད། དེ་འདྲའི་ཐོག་ལ་ཡ་ཅིག་བྱས་ནས་མ་འོངས་པ་ལ་ཕྱི་རྒྱལ་དེ་བ་ལ་འདི་འདྲ་རེད་ལ། སྒྱུ་རྩལ་པ་ཁ་ཤས་འདས་པའི་རིང་ག་ལ་སོ་སོའི་མི་ཚེ་འདི་སྒང་ལ་གལ་མེད་ནས་འདི་གི་ནུས་པ་རེད་པ་འདི་སྤྱི་ཚོགས་ལ་ཡ་མ་འོངས་ལོ་མང་གཞུག་གུ་ལ་ཡ་ཡོང་ཡ་དེ་འདྲ་ཡོང་བསྡད་ཡོད་རེད་བ། བྱས་ཙང་ང་ཚོ་ཚང་མ་ད་དེ་འདྲས་ཀྱི་ཅིག་ཞེ་པོ་ཅིག་དེ་འདྲ་ད་ཡོད་མ་རེད། དེ་ནས་སོ་སོའི་དེ་ལ་ཡ་ཡིད་ཆེས་དང་དེ་འདྲ་བྱས་བྱས། ད་ཅིག་གནས་སྐབས་ཀྱི་འཚོ་བ་གི་དེ་འདྲའི་བསམ་བློ་བཏང་བསྡད་ན་ནི་ཨ་ནི་ད་ཁོ་བྱེད་ཐུབ་མ་རེད་བ། དེ་འདྲའི་ཡིན་དུས་དེ་འདྲའི་གི་མ་འོངས་པའི་གི་འདུན་པ་འཁྱེར་ད་བློ་ཁོག་ར་ཚད་ཨ་ནི་ཨུ་ཚུགས་ཚ་པོ་དེ་འདྲ་བྱས་བྱས། ནམ་ཡིན་ན་མི་གིས་དོ་སྣང་བྱེད་ཀྱི་འདུག་ལ། དེང་སང་ཡང་དེ་ཅིག་ང་ཚོ་དེ་འདྲའི་ཐོག་ལ་ཡ་སྡིངས་ཆ་གསར་པ་མང་པོ་སླེབས་ཀྱི་རེད་བསམ་གྱི་འདུག་ལགས། ཕྱོགས་ཞི་བའི་ཁང་བཟང་ཡིན། ཐུགས་བྱམས་བརྩེ་ཡོད་ཡི་རེ་བ་ཡིན། ལགས་སེ། དེ་ནས་ད་བཀྲས་ཆུང་ལགས་རེད། དེ་བཞིན་གྱི་ཟློས་གར་སློབ་ཟུར་ཁག་ཅིག་གིས་ད་ལྟ་ཕྱི་ལོ་1989་ལོ་ལ་ཡ་ད་ལྟ་ཨ་རི་ནང་ལ་ཡ་ལྕགས་ཟམ་པ་གླུ་གར་ཚོགས་པ་བཙུགས་གནང་འདུག་བ་ལ། ཚོགས་པ་འདི་ནི་ད་ཅིག་གི་བོད་གཞས་ཙམ་མ་ཡིན་པ་ཡང་ཅིག་གི་ལྷ་གཞུང་འདི་འདྲའི་ཅིག་གི་ས་གནས་བོད་རིགས་མང་ཚོགས་རེད། དེ་བཞིན་གྱི་ཕྱི་རྒྱལ་མི་སྣ་ཚོ་ལ་ཡང་གཟིགས་འབུལ་ཞུ་གི་རེད་པས། ཁོང་རྣམ་པ་ཚོས་ལས་རིམ་གནང་སྟངས་འདི་རྐང་ག་འདྲས་གནང་གི་ཡོད་མེད་འདི་ངོ་སྤྲོད་ཞིག་གནང་རོགས་གནང་། ལྕགས་ཟམ་པ་འདི་ད་འདི་བྱས་པ་རེད་ལ། ང་ངས་མ་ཨ་རི་སླེབས་ཚར་སྟེ་ལ་ཡ་ཨ་ནི་ང་དང་ངའི་རོགས་པ་ང་ཚོ་མི་གཉིས་གསུམ་བྱས། ང་ཚོ་མཉམ་དུ་ད་དེ་དུས་ང་རང་ཚོའི་གི་ཅིག་སོ་སོའི་གི་ཅིག་དོ་སྣང་བྱས་བྱས་ང་ཚོ་སྐོར་སྐྱོད་རབ་འདི་ཕྱིན་བྱས་འདི་ནས་འདི་འདྲ་ཚོགས་པ་ཞིག་བཙུགས་ན་ཡག་པོ་འདུག་ཟེར་བྱས། ད་ལྕགས་ཟམ་པ་འདི་ང་ཚོ་ད་འདི་སོར་ཆ་དེ་ཟློས་གར་དང་རྡ་རམ་ས་ལ་ཟློས་གར་ཅིག་ཡང་ཁ་སོར་མི་ནི་ཅར་སོར་ཙ་ཅིག་ལས་ཀ་བྱེད་སྟངས་འདྲ་བོ་རིག་གཞུང་གི་ད་ཟློས་གར་རང་ལྕགས་ཟམ་པ་དམིགས་བསལ་གྱི་འདི་སྒང་ལ་ཡང་འདི་ཞུ་ཅིག་ཁ་སོར་རིག་གཞུང་རང་སྲོལ་རྒྱུན་རང་ཉར་ཡག་གི་འདི་ལགས་སོ། ཡིན་དོ་སྣང་ཞེ་དྲག་ཡོད་རེད། བྱས་བྱས་ང་ཚོ་ད་ཅིག་ཟློས་གར་ཟུར་པ་ནས་འདི་ནས་ཐོན་པ་འདི་འདྲ་ཁོ་རང་ཚོ་ཕ་བ་ཕེབས་དུས་ང་ཚོ་ཚུར་མཉམ་དུ་མཉམ་ཞུགས་བྱས་བྱས་ང་ཚོ་མཉམ་དུ་འཁྲབ་སྟོན་འགྲོ་ཡ་ལ་སོགས་པ་དང་ད་འདི་སྒང་ལ་ཡ་ད་ལྟ་འདི་སྐབས་འདི་བ་ལ་ད་ཅིག་བོད་པའི་གི་སྤྱི་ཚོགས་ཆུང་ཆུང་རེད་བ་ཨ་རི་ནང་ཅིག་བོད་པའི་གི་ད་ཅིག་རོལ་དབྱངས་དང་འཁྲབ་སྟོན་གི་ལམ་ནས་བོད་པའི་གི་མི་རིགས་ངོ་སྤྲོད་བྱེད་ཡ་ལ་སོགས་པ་དང་ཅིག་འདི་འདྲ་བྱས་བྱས་ང་ཚོ་ད་འགྲེམས་སྟོན་ཁང་སྐད་གྲགས་ཆེན་པོ་རབ་འདི་འདྲ་དང་ཅིག་འདི་བ་མང་པོ་ཅིག་ལ་ཕྱིན་མེད་རེད་བ། ཡིན་ནའི་ད་ང་ཚོ་དཀའ་ངལ་ཆེ་ཤོས་རུ་ཅིག་ག་སོ་རེད་ཅིག་དེ་འདྲས་ཀྱི་འཛིན་སྐྱོང་བྱེད་ཡ་དེ་ང་ཚོ་ཉམས་མྱོང་ཡོད་མ་རེད་བ། ལགས་སེ། ང་ཚོ་དེ་ད་འཁྲབ་སྟོན་ཁོ་ར་མ་གཏོགས་དེ་འདྲས་ཞིག་དཀའ་ངལ་ཏོག་ཙམ་འཕྲད་བྱས་པ་རེད། དེ་ནས་ནི་ང་ཚོ་ཅིག་ལྟ་བ་དང་ད་ལྷ་མོའི་གཞུང་འདི་ཚོ་གྲ་རྒྱས་པོ་ད་འཁྲབ་ཐུབ་པ་མ་རེད་དེ་ཕལ་ཆེར་མདོར་བསྡུས་ཀྱི་བསྡུས་པ་དེ་འདྲས་ད་ཆུ་ཚོད་2་དེ་འདྲས་བྱས་པ་དེ་འདྲས་ང་ཚོ་ཐེངས་མ་ཁ་ཤས་ཅིག་འཁྲབ་སྟོན་བྱས། དེ་ནས་འདི་སྒང་ལ་ཡ་ད་འཁྲབ་སྟོན་པ་ཟློས་གར་དང་ལྕགས་ཟམ་པ་གི་འཁྲབ་སྟོན་པ་མང་ཆེ་དུས་རྒྱུན་དུ་ད་ཅིག་སོ་སོའི་འཚོ་བ་གི་ལས་ཀ་ཡོད་མཁན་དེ་འདྲས་རེད། ཁོང་ཚོ་ཚུར་གདན་འདྲེན་ཞུས། ཅིག་འགྲོ་སོང་རོགས་ཅིག་ཕིས་ཕིས་ད་དེ་འདྲ་བྱས་ཡོད། ད་དེ་ད་དུང་མུ་མཐུད་ནས་འདུག་བྱས་བསྡད་ཡོད་རེད། ད་ནས་འདི་སྒང་ལ་སྐད་ཡག་ཤོས་ཅིག་ལ་ད་ལོ་སི་ཨན་ཇེ་ལིས་ལ་འགྲེམས་སྟོན་ཁང་སྐད་གྲགས་ཆེན་པོ་ཅིག་ཡོད་རེད་བ། ལགས་སོ། ད་མིན་ན་འོ་དེ་ལ་ཡ་ཁ་སང་ཉེ་ཆར་ང་ཚོས་དགོང་དག་ཅིག་འཁྲབ་སྟོན་བྱས་བྱས་དེ་དུས་ཙམ་པ་ལ་ཡ་དེའི་གི་གོ་སྒྲིག་གནང་མཁན་དང་མི་མང་དེ་ཚོ་གི་ཁ་སོ་རེ་ཅིག་བསྔགས་བརྗོད་དང་ཅིག་ཇི་ལྟར་དེ་གནང་གི་འདུག་དེ་འདྲ་བྱས་བྱས་ད་ལྟ་ང་ཚོ་ལྕགས་ཟམ་པ་ད་དུང་མུ་མཐུད་ནས་གནས་བསྡད་ཡོད་རེད། ལགས་སོ། ཡིན་ནའི་ད་ཅིག་དཀའ་ངལ་དང་དེ་འདྲ་ཅིག་མེད་པ་བྱས་ད་དུང་འདུག་གནས་བསྡད་ཡོད་ལགས། ལགས་སོ། ད་གིན་གོང་དུ་འདི་འདྲས་བཀའ་གནང་སོང་། ལྷ་མོའི་གཞུང་དང་དེ་གས་དེ་ཏིས་མདོར་བསྡུས་ཅིག་མང་ཚོགས་ལ་ཡ་གཟིགས་འབུལ་ཞུ་གི་གསུངས་སོང་། ད་རྒྱ་གར་ནང་ལ་ཡ་ཆ་བཞག་པར་བྱས་ན་ལྷ་མོའི་གཞུང་དེ་གས་རྒྱས་པོ་ཞེ་པོ་ཅིག་ཉི་མ་ལྔ་དྲུག་དང་བཞི་དེ་འདྲས་འགོར་གྱི་ཡོད་རེད། ཁོ་རང་ཚོས་ད་ལྟ་ད་ཅིག་གི་ཕྱི་རྒྱལ་ལ་བཞུགས་མཁན་བོད་རིགས་རེད། དེ་བཞིན་གྱི་ཕྱི་རྒྱལ་མི་རིགས་ཁོ་རང་ཚོས་ཀྱི་ལྷ་གཞུང་མདོར་བསྡུས་དེ་འདྲས་གཟིགས་དུས་སྒང་ལ་ཡ་ཡང་ཅིག་གི་དགའ་མོས་གནང་སྟངས་རྣམ་འགྱུར་དེ་ག་འདྲས་ཐོན་གྱི་ཡོད་ན། ད་འདི་ལ་ཡ་འདི་འདུག་ལ་ག་རེ་ཟེར་རེད། ང་ཚོ་སྔོན་མ་དང་པོ་འདུག་པ་ལ་80་ཐམ་པ་90་ཐམ་པ་འདུག་པ་ལ་ཡ་ཨ་རི་ནང་འཁྲབ་སྟོན་བྱས་རེད་བ། དེ་དུས་ཙམ་པ་ལ་ད་ཅིག་ག་རེ་ཟེར་རེད། འཁྲབ་སྟོན་ཙམ་ཅིག་བྱས་ད་འགྲེལ་བཤད་རབ་འདི་ཚོ་ང་ཚོས་ད་གང་ཐུབ་ཐུབ་རུ་བརྒྱབ་ཡོད་རེད། ཡིན་ནའི་ད་རྦད་དེ་ག་རེ་ཟེར་རེད། ད་རྒྱལ་རབས་དང་ལོ་རྒྱུས་དང་མི་རིགས་དང་འདི་ཚོ་རྦད་དེ་ལོགས་ཀ་ཞེ་པོ་ཅིག་གི་འཁྲབ་སྟོན་ཡིན་དུས་ཙམ་པ་ལ། ཁོ་གི་ཉམས་དང་ཁོའི་གི་བྲོ་བ་དང་འདིའི་གི་ཅིག་ག་རེ་ཟེར་རེད། རྣམ་ཐར་གི་འགྲོ་སྟངས་དང་ཅིག་སྐད་རྒྱབ་སྟངས་དང་ཅིག་གཟུགས་པོའི་འཁྱེར་སྟངས་དང་དེ་ཚོ་མང་པོ་ཞེ་པོ་ཅིག་ད་ཕྱི་རྒྱལ་དུ་རྦད་ལོགས་ཀ་རེད་བ། དེ་འདྲས་བྱེད་དུས་ཙམ་པ་ལ་ཁོང་ཚོ་ཅིག་ག་རེ་ཟེར་ད་ཞེ་དྲག་ཞེ་དྲག་གི་དེ་ཙམ་གི་ཅིག་ང་ཚོ་དེ་ཙམ་རི་བིའུ་དེ་འདྲས་ད་ག་ཚོད་ཅིག་ག་རེ་ཟེར་རེད། ཚགས་པར་ནང་དུ་བ་ལ་ཡ་ཡག་པོ་དེ་འདྲ་ད་བྲིས་སོང་། ཡིན་ནའི་དེ་ཙམ་གི་དེ་ཅིག་དགའ་མོས་བྱེད་ཡ་དེ་འདྲས་ཆེན་པོ་ཡོང་མི་འདུག་བ། ད་རེས་ཉེ་ཆར་ང་ཚོའི་ཨེ་མོ་རི་ཡུ་ནི་ཝར་སི་ཊི་ལ་ཡ་སྤྱི་ཟླ་4་པ་5་པ་ཅིག་ནས་ཡིན་ས་ཡོད། སྤྱི་ཟླ་2013་གི་སྤྱི་ཟླ་4་པའི་ནང་རེད། དེ་དུས་ཙམ་པ་ང་ཚོ་དེ་གཙུག་ལག་སློབ་གྲྭ་རང་གི་ད་ཅིག་དེ་བ་དགེ་རྒན་དང་དེ་ཚོ་ང་ཚོས་གོ་བསྡུར་མང་པོ་བྱས་ནས་ད་ལྟ་ཅིག་འཁྲབ་སྟོན་གྱི་ད་ཅིག་དེ་ཚོའི་གི་འགྲེལ་བཤད་དེ་ཚོ་ད་ཅིག་འདི་ནང་གི་ཅིག་གནས་ཚུལ་དེ་ཚོ་ཞིབ་ཕྲ་ག་ཚད་ཐུབ་ཐུབ་ཅིག་ཕྱི་རྒྱལ་ལ་ཡ་གོ་བདེ་པོ་དང་དེ་འདྲ་བཟོས་བྱས་འདི་བྱས་བྱས་ཡང་དཔེ་དོ་སྣང་ཆེན་པོ་བྱས་སོང་། འདི་ག་རྩ་བའི་ད་དེང་སང་ཅིག་བོད་དོན་བོད་ཀྱི་ད་ནང་ཆོས་དེ་ནི་དོ་སྣང་ཆེན་པོ་ཡོད་དུས་ཙམ་པ་ད་ལྷ་མོའི་གི་རིག་གནས་དེ་མང་པོ་ཅིག་དཔེ་ད་ཆོས་དང་ཞེ་པོ་འབྲེལ་བ་ཆགས་བསྡད་ཡོད་རེད་བ། སྤྱིར་ན་ནང་དོན་སྙིང་པོ་རེད་དེ། ད་འཁྲབ་སྟོན་གྱི་སྒྱུ་རྩལ་བྱེད་མཁན་དེ་ང་ཚོ་མི་སྒེར་རེད་མ་གཏོགས་ཅིག་ནང་དོན་སྙིང་པོ་དེ་ད་ཅིག་ཆོས་དང་འབྲེལ་བ་ཆགས་བསྡད་དུས། ཨ་ནི་དེ་ཅིག་ཁོང་ཚོ་དོ་སྣང་བྱེད་ཡ་དང་དེ་ཅིག་ཞེ་དྲག་གི་དེ་བསྔགས་བརྗོད་བྱེད་ཀྱི་འདུག་ལགས། ཕྱི་རྒྱལ་མི་རིགས་ཚོས་ད་ཅིག་གི་བོད་པའི་ལྷ་གཞུང་ནང་ལོགས་ནས་དེ་གི་ད་དགའ་ཤོས་དེ་གང་གི་གནང་གི་ན་ལ། ད་ད་ལྟ་བར་དུ་དེ་ཙམ་མང་པོ་འཁྲབ་ཡོད་མ་རེད་ལ། ལགས་སེ། སྔོན་མ་འདི་རྡ་རམ་ས་ལ་ང་ཚོ་དེ་ཟློས་གར་ཕར་ཕེབས་དུས་ཙམ་པ་ལ་པད་མ་འོད་འབར་གྱི་འཁྲབ་སྟོན་གཅིག་ཞུས་པ་རེད། ལགས་སེ། དེ་ནས་ང་ཚོ་ཕ་གིར་ཡོད་དུས་ང་ཚོའི་གཟུགས་ཀྱི་ཉི་མ་འཁྲབ་སྟོན་ཁ་ཤས་ཞུས་པ་རེད། དེ་ནས་ཡང་ད་བེ་ཨེ་རི་ཡ་ལ་ཡང་ཆོས་རྒྱལ་ནོར་བཟང་གཅིག་འཁྲབ་སྟོན་ཞུས་པ་རེད། ད་མང་ཆེ་ད་ལྟ་ཅིག་གཟིགས་མོ་མང་ཆེ་བོད་པ་རང་ཆགས་བསྡད་ཡོད་རེད། ལགས་སེ། ཕྱི་རྒྱལ་ལ་ད་ལྟ་གཟུགས་ཀྱི་ཉི་མ་ཙམ་དང་པད་མ་འོད་འབར་ཙམ་མ་གཏོགས་ད་གཞན་པ་ཞིག་ད་མཐོང་ང་ཚོ་འདི་བྱེད་ཐུབ་བྱུང་བ་མ་རེད་ལ། ལགས་སེ། ད་ལྟ་གོང་དུ་ད་ལྟ་ཨེ་མོ་རི་སྐོར་ལ་ཡང་བཀའ་གནང་དུས་ང་འདི་དྲན་སོང་། བཀྲས་ཆུང་ལགས་སྔོན་མ་ཨེ་མོ་རི་གི་གཙུག་ལག་སློབ་གཉེར་ཁང་འདི་ནང་ལ་ཡ་ལོ་གཉིས་རིང་རོ་ལ། རེད། ལོ་གཉིས་རིང་ལ་ཡ་རོལ་ཆའི་དགེ་རྒན་གནང་ནས་བཞུགས་ཤག་ཕྱི་རྒྱལ་མི་རིགས་སློབ་མ་ཚོས་ཀྱི་ད་ཅིག་གི་བོད་པའི་རོལ་ཆ་ལ་ཡ་དོ་སྣང་གནང་ཡ་དང་། བོད་ཕྲུག་སློབ་མ་ཚོས་ཀྱི་རོལ་ཆའི་ཐོག་ལ་ཡ་སྦྱང་ཡ་གི་དོ་སྣང་གནང་ཡ་འདི་ལ་ཡ་ཁྱད་པར་ག་རེ་གཟིགས་ཡོད་ན། ད་ད་ལྟ་འདི་སློབ་གྲྭ་རང་གི་གཙུག་ལག་སློབ་གྲྭ་རང་ནང་གི་འདི་ནང་ལ་ཡ་ད་ཁོ་རྒྱུན་རིམ་ནང་ལ་ཡ་བསླབ་དགོས་དུས་ཙམ་པ་ད་འདི་སློབ་ཚན་རང་ཆགས་རེད་བ། ལགས། བྱས་དུས་ཙམ་པ་སློབ་ཕྲུག་ཚོས་དེ་ལ་དོ་སྣང་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། གང་ཟེར་ན་འདི་དོ་སྣང་ཏག་ཏག་མ་བྱས་ན་ཁོང་ཚོར་འདི་ཨང་ཀི་དེ་སྐྱོན་ཡོད་རེད་བ། ལགས། ད་ཡིན་ནའི་ང་ཕ་གིར་བསླབ་པའི་སྐབས་ལ་དོ་སྣང་ཆེ་ཤོས་ཅིག་ལ་ཡ་འདི་བྱུང་སོང་ལ། ང་ཚོའི་གི་ད་ཅིག་ང་རང་ཚོ་མི་རིགས་རང་གི་ང་ཚོའི་གི་སོ་སོའི་གི་ཅིག་ད་རིག་གཞུང་དང་ཅིག་ད་འདི་ནང་ནས་ཟློས་གར་གི་རིག་གནས་དང་ཅིག་སྒྱུ་རྩལ་འདི་ཚོ་ལ་དེ་ཙམ་གི་ཆ་འཇོག་མེད་པ་འདྲ་བོ་ཞིག་ད་ཅིག་དེ་དོ་སྣང་མེད་པ་འདྲ་བོ་ཞིག་མ་གཏོགས་ཁོ་བསླབ་ཡོང་དུས་ཙམ་པ་ལ་ཕྱི་རྒྱལ་ཕྲུ་གུ་འདི་ཚོ་ཅིག་ཚན་རིག་སློབ་སྦྱོང་བྱས་པ་ཡིན་ནའི་རེད། ཨང་རྩིས་སློབ་སྦྱོང་བྱས་པ་ཡིན་ནའི་དུས་ཚོད་ཅིག་དགོས་ཀྱི་རེད་བ། ད་སློབ་སྦྱོང་བྱས་དུས་ཚོད་འདི་ནང་བཞིན་གི་ང་ཚོའི་འདི་ཅིག་སྒྲ་སྙན་དང་དེ་ཚོ་བསླབ་དུས། ཁོང་ཚོ་ཅིག་ཤེས་ཡོན་དེ་ཚོ་ལ་ཏོག་ཙམ་དཀའ་ངལ་དཀའ་ལས་འཕྲད་ཀྱི་འདུག་བ། ལགས། འདིའི་གི་ཅིག་ཁོ་སློབ་ཁྲིད་བྱེད་སྟངས་དང་འདི་འདྲ་བྱེད་དུས་ཙམ་པ་ལ་ངས་གི་འདི་དྲན་སོང་ག་སོ་རེད། ང་ཚོ་ད་ལྟ་གོ་སྐབས་མེད་པ་མ་གཏོགས་ཅིག་བསླབ་ཡག་གི་ཅིག་གཞི་རབ་ཅིག་དང་བསླབ་ཡག་གི་ཡུལ་རབ་ཅིག་རག་མེད་ན། འདི་ང་ཚོའི་གི་འདི་ཁོ་རང་ཅིག་ག་སོ་ད་རིན་ཐང་རབ་ཅིག་ལབ་དགོས་རེད་མ་རེད་པས། འདི་ལམ་སང་ཤེས་ནས་སླ་པོ་ཅིག་དང་ད་ག་སེ་ཅིག་བཏང་ཆོག་ཆོག་འདི་འདྲ་ཡོད་མ་རེད་ལ། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་བོད་པའི་ཕྲུ་གུ་དང་ཕྱི་རྒྱལ་ཕྲུ་གུ་གཉིས་ཀ་གཅིག་པ་རེད་ད། ཕ་བ་གི་ད་ལོ་ཆུང་བ་དེ་ཚོ་རེད་བ། ཁོང་ཚོ་ལ་ཡ་སློབ་སྦྱོང་བྱེད་དུས་ཙམ་པ་ཅིག་ཞིབ་ཕྲ་བྱས་ནས་ཕ་གིར་བསླབ་དུས་ཙམ་པ་ལ་ཨ་ནི་བསླབ་ཡ་ལ་ཅིག་སྦྱང་ཡ་ལ་ཏོག་ཙམ་དུས་ཚོད་འགོར་བསྡད་འདུག་ཁོ་ག་སོ་རེད། ལམ་སང་ལམ་སང་ཤེས་ཆོག་ཆོག་མེད་པ། ང་ཚོའི་བསམ་པ་ད་དེ་ལས་སླ་པོ་རེད་མཐོང་བསྡད་ཀྱི་ཡོད་རེད་བ། ཡིན་ན་བསླབ་དུས་ཙམ་པ་ལ་དེ་འདྲས་ཀྱི་ཏོག་ཙམ་དཀའ་ངལ་འཕྲད་བསྡད་འདུག་ཡིན་ནའི་ཁོང་ཚང་མ་ད་ཅིག་ཟློས་གར་གཅིག་པོ་མ་རེད། ཁོང་ཚོ་ད་ཚན་རིག་དང་སློབ་སྦྱོང་མང་པོ་བྱེད་དགོས་ཡོད་དུས་ཙམ་པ། ཟློས་གར་དེ་ཞོར་དེ་ལ་ཡ་ཙི་ཁ་ཅིག་བྲོ་བ་སོར་བྲོ་བ་མྱང་ཡ་སོར་ཅིག་སློབ་སྦྱོང་སྤྲད་རེད་བ། ལགས་སེ། བཀྲས་ཆུང་ལགས་ད་ད་བར་ལ་ཡ་བོད་ཀྱི་ཟློས་གར་རིག་གནས་འདིའི་ཐོག་ལ་ཡ་ད་ཆེད་ལས་དེ་ག་རང་ཞུགས་ནས་ད་ལོ་40་ཡས་མས་ཙམ་ཅིག་ཆགས་བསྡད་ཀྱི་འདུག་ང་ཚོའི་ལས་རིམ་མཇུག་སྒྲིལ་དང་བསྟུན་བྱས་ངའི་དྲི་བ་མཐའ་མ་དེ་འདི་ཡིན་ད། ཡོང་གི་བསྡད་པའི་ད་མ་འོངས་པ་ཡང་ཅིག་ཆེད་སྒྲིག་དཀྱིལ་འཁོར་ག་རེ་གྲ་སྒྲིག་གནང་གི་ཡོད་ན། ཡང་ལས་བྱ་ག་རེ་བང་སྒྲིག་གི་ཡོད་ན་དེ་ཞུ་གི་ཡིན་ལགས། ད་ད་ལྟ་འདི་ཞིག་དང་ད་དུས་ཚོད་རུ་ཅིག་གི་ད་ལྟ་དེ་ཅིག་ད་གཞས་གསར་པ་འདི་འདྲ་བྲིས་ཡག་གི་འདི་བྱེད་ཀྱི་ཡོད་རེད་བ། ག་སོ་རེད། སེམས་ཤུགས་རུ་དེ་ཡོད་རེད་རེད་བ། ཨ་ནི་འདི་མཉམ་དུ་ད་ལྟ་ད་སྲོལ་རྒྱུན་གྱི་གཞས་ད་ལྟ་འདི་འདྲ་ཁ་ཤས་ཅིག་བཅུག་བྱས་ད་ལྟ་འདི་ནས་འོས་འདེམས་འདི་འདྲ་གཅིག་གཉིས་ཅིག་འདོན་ཡ་འཆར་གཞི་ཅིག་ཡོད་རེད་བ། འདི་ཚང་མ་ལས་དཔལ་འབྱོར་རྒྱབ་རྟེན་འདི་ཡག་པོ་མེད་དུས་དེའི་རང་ལ་ཏོག་ཙམ་ཐོགས་བསྡད་ཐུབ་རེད་བ། འདི་ད་ལོ་གསུམ་བཞི་ཅིག་ང་འདི་འདྲའི་ག་སོ་རེད། གཞས་བཅུག་བྱས་ད་ལྟ་འདི་ནང་མ་སྟོད་གཞས་འདི་འདྲའི་གཞས་འདི་འདྲ་ཅིག་བཟོ་གི་ཡོད། འདི་ནས་ད་ད་ལྟ་འདི་ནས་མ་གི་ད་ཀ་ལི་ཧྥོར་ནི་ཡ་ད་ལྟ་ཧོ་ལི་ཝུཌ་ལ་ཡ་སྤོས་ཀྱི་ཡོད་རེད་བ། LA་ལ། LA་ལ་སྤོས་བྱས་ད་མ་གི་ད་ངེད་ཀྱི་རོལ་དབྱངས་ཚོགས་པའི་གི་མི་ཁ་ཤས་ཅིག་ང་ཚོ་མཉམ་དུ་ཅིག་ལས་ཀ་བྱེད་ཡ་དང་ཞོར་ལ་ཡ་ཅིག་མ་གི་ད་གློག་བརྙན་གྱི་འདི་བར་ལ་ཡ་ཅིག་གོམ་པ་གཅིག་རྒྱག་པ་མ་འགྲོ་བ་ལྟ་ཚོད་ཞིག་བལྟ་བ་མ་འགྲོ་བསམ་སྟེ། ད་དེ་ཚོ་སྔོན་ཆད་ད་དེ་རེད། ང་ཚོ་བོད་པའི་ལུགས་སྲོལ་རུ་བྱས་ན་ད་བྱེད་ཀྱི་ཡིན་ཟེར་ལབ་ཡ་ཡོད་མ་རེད་བ། བྱས་བྱས་མ་བསྟན་མ་རེད་བ། ད་ནས་ཕྱི་རྒྱལ་གྱི་བསམ་སྟངས་དང་སྐད་ཆ་དང་རུ་བྱས་བྱས་མ་གི་ཕྱིན་བྱས་ཐབས་ཤེས་ཤིག་ཁར་ཏོག་ཞིག་ལྟ་ཡ་ཡིན་རོགས་ཅིག་མུ་བི་རུ་དེ་འདྲ་ནང་ཅིག་ཅིག་བྱས་འདུག་བ། ད་འདི་ནས་ཞོར་ད་སོ་སོའི་ད་གཙོ་བོ་རུ་ད་སུ་ང་རང་གི་ད་དབྱིངས་ད་ཅིག་སོ་སོའི་མི་ཚེ་འདི་ཅིག་བྱེད་དུས་ཙམ་པ་ད་གཞས་རྙིང་པ་དང་གསར་པ་དང་གཞས་ཀྱི་ལམ་ནས་ཅིག་མུ་མཐུད་བྱེད་དགོས་ཡ་དེ་ཕལ་ཆེར་ཡར་རྒྱས་གཏང་དགོས་ཡ་དང་སློབ་སྦྱོང་བྱེད་དགོས་ཡ་དང་ཅིག་མར་འགྲེམས་སྤེལ་བྱེད་དགོས་ཡ་དེ་ཚོ་མུ་མཐུད་བྱེད་དགོས་ཀྱི་འདུག་རེད་བ། ད་ཡིན་ནའི་ཞོར་ལ་ད་ཅིག་ག་ལའིཕ་མི་ཚེ་ནང་ལ་ཅིག་འགྱུར་བ་ཏོག་ཙམ་དགོས་ཀྱི་འདུག་བྱས་ཙང་ཨེག་ཊིང་ཅིག་ཊ་རའི་བྱེད་དགོས་མེད་འགྲོ་མ་གི་ཐབས་ཤེས་བྱེད་དགོས་མེད་འགྲོ་བསམ་སྟེ་ཅིག་གློག་བརྙན་རབ་དེ་འདྲ་ནང་ཅིག་ཡིན། འདིའི་ཞོར་ལ་ཡ་ད་ད་ལྟ་ལོ་ལྔ་ནང་ལ་ཅིག་ཡར་མར་ད་དུང་མུ་མཐུད་ནས་སྐོར་སྐྱོད་ ཅིག་ཀོ་རི་ཡ་དང་ཨེ་ཤི་ཡ་ནང་དུ་བ་དང་ཉི་ཧོང་དང་ཅིག་ཨ་ནི་དེ་ནས་ཨ་ཧྥི་རི་ཀ་སོགས་དེ་འདྲ་དང་རྒྱ་གར་ནང་ལ་བེད་ཡོང་ཡ་དེ་འདྲའི་དེ་ཚང་མ་དང་འཆར་གཞི་བསྒྲིགས་བསྡད་ཡོད། ད་ཁོ་ཡང་འཆར་གཞི་འདི་མཉམ་དུ་དཔལ་འབྱོར་འདི་ད་དེ་དཔལ་འབྱོར་འདི་ད་འདྲའི་ཤུགས་རྒྱབ་ཡ་འཆར་གཞི་བྱས་བྱས་འདི་འདྲ་བྱས་བསྡད་ཡོད་ལགས། ལགས་སེ། ང་ཚོའི་ལས་རིམ་ཐོག་ལ་ཡ་དུས་ཚོད་གནང་ནས་ཕེབས་པ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡས་དང་ཨ་ནི་ཅིག་གི་འབྱུང་འགྱུར་ལས་འཆར་དེ་གའི་ཚགས་ཚུད་ཡོང་བའི་གི་སྨོན་འདུན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ཞུ། ཐུགས་རྗེ་ཆེ། ད་འདི་ཅིག་ཕུལ་གི་ཡིན། སྟོད་གཞས་གཟུགས་མཛེས་ལགས་ཅིག་ཨ་ནི་གཟུགས་མཛེས་ལགས་ད་གཟུགས་མཛེས་པོ་སྐད་ཆ་རེད་པ། དེ་ནས་གཞས་ཚིག་དེ་ན་འདི་ཟེར་བ་རེད་ལ། རྟ་ཡག་པོ་འདི་ཚོ་ལ་ཡ་ཨ་ནི་གཤོག་པ་ཡོད་རེད། ཨ་ནི་མི་བཟང་པོ་འདི་ཚོ་ཨ་ནི་ཐང་གའི་ནང་གི་རི་མོ་ནང་བཞིན་རེད། ཨ་ནི་རླུང་གི་གཤོག་པ་དེ་མཐོང་དུས་ཙམ་པ་ལ་ཨ་ནི་མི་ཐང་གའི་ནང་གི་མི་དེ་ཚོ་དྲན་སོང་། ད་འདི་ཕལ་ཆེར་ག་ཚོད་རེད། ད་བསྟོད་པ་མི་ལ་ད་བསྟོད་པ་རེད་པ། མི་བཟང་པོ་དང་ཅིག་ང་ཚོ་མི་ཅིག་ད་ཡག་པོ་ལྷག་བསམ་ཡོད་མཁན་དང་ཅིག་འདི་འདྲའི་ད་རི་མོའི་ནང་ལ་ཡོད་པ་ནང་བཞིན་གྱི་འདི་འདྲའི་བྱས་བྱས་ད་འདི་ནི་འདི་རེད། འདི་ནས་གཞས་ཚིག་འཁྲུག་གཞས་འདི་ནང་འདི་ཟེར་བ་རེད། ད་རྟ་དང་མང་ཆེ་གཞས་དེ་གི་ཐིམ་རོ་དེ་རྟ་རེད་པ། ཨ་ནི་རྟ་ཕོ་ཕུན་ཚོགས་རྐྱང་པོ་འགྲོས་ལ་སྐྱོན་མཛོད་ནང་ལ་རྟ་དམག་500དཀྱིལ་ནས་ང་གཉིས་འགྲོ་དགོས་ཤག་གསུངས། ཨ་ནི་ཕལ་ཆེར་ད་ལྟ་བོད་ལ་སྔས་མ་ད་དེ་གོར་ཁའི་དམག་བྱུང་བའི་སྐབས་འདུག་པ་ལ། ཨ་ནི་དེ་དུས་ད་གཞས་ནང་ལ་ཡ་ཨ་ནི་རྟ་ལ་ཡ་ཨ་ནི་རྟ་ཕོ་ཕུན་ཚོགས་རྐྱང་པོ་ཟེར་བ་ཕུན་སུམ་ཚོགས་པ། ཨ་ནི་རྐྱང་རྐྱང་རྐྱང་ནང་བཞིན་ཡིན་པ་ལ་ཕུན་ཚོགས་རྐྱང་པོ། ཨ་ནི་རྐྱང་གོམ་པ་ག་ལེ་ག་ལེ་རྒྱབ་ཨ། རྟ་མི་500དཀྱིལ་ནས་ང་རང་གཉིས་བདམས་སོང་ཟེར། ད་ང་གཉིས་གཉིས་ད་དམིགས་བསལ་གྱི་རེད་ལབ་པ་རེད་པ། ཁ་ཡོད་ན་བཅས་གཉིས།